གང་གི་བློ་གྲོས་དྲི་མེད་དྲན་ལྡན་ཉིད་དང་རྣམ་དག་རབ། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཀྱིས་ཉིད་ཀྱི་ཐུགས་ཀར་སླེབས། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐུམས་སྡུག་བསྔལ་གྱིས། འགྲོ་ཚོགས་ཀུན་ལ་ཧུར་ཅིག་བདག་ཚེ་ཡན་ལག་དྲུག་ཅུའི་དབྱངས། སྒྲུབ་དང་ཆོས་གྲོགས་ཉོན་མོངས་གཉེན་རྣམས་ལས་ཀྱི་ལྕགས་སྒྲོག་གྲོལ། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་བྱང་ཕྱིར་རེ་རེ། གདོད་ནས་དག་ཅིང་ས་བཅུའི་མཐར་སོན་ཡོན་ཏན་ལུས་སུ་སྐྱེས། བཅུ་ཕྲག་10་དང་12་ཀྱང་འདྲ་བདག་བློའི་མུན་སེལ་འཇམ་པའི་དབྱངས་ལ་འདུད། ལགས་སེ། ནམ་རྒྱུན་ང་ཚོས་སྐྱོར་བསྡད་ཡག་གི་ཤེས་རབ་འཕེལ་ཡག་གི་ཆེད་དུ་སྐྱོར་ཡག་དེ་ཨ་ནི་ཡོངས་གྲགས་ཀྱི་གང་བློ་མ་དང་ཨ་ར་པ་ཙ་རེད་པ། བྱས་པ་ཡིན་ན་ཨ་ནི་གང་བློ་མ་དེ་ལ་འགྲེལ་བཤད་ག་འདྲ་ཞིག་རྒྱག་དགོས་རེད་ཟེར་དུས་ཙམ་པ་ལ། དེ་ཚད་པར་གྱི་ཆ་ནས་བཤད་པ་ཡིན་ན་ཚད་པ་15་ཅན་རེད་དེ་ཡོད། དོན་དག་མདོར་བསྡུས་པ་ཡིན་ན་རྗེ་བཙུན་འཇམ་པའི་དབྱངས་ལ་བསྟོད་པ་ཆགས་བསྡད་ཡོད། རྗེ་བཙུན་འཇམ་པའི་དབྱངས་ལ་བསྟོད་པ་དེ་ག་འདྲ་བྱས་ནས་ཕུལ་བ་རེད་ཟེར་ལབ་པ་ཡིན་ན། རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་གསུང་ཐུགས་ལ་མཆོད་པ་འདི་བསྟོད་པ་ཕུལ་བ་རེད། དེ་ཡང་དང་པོ་དེ་ལ་ཐུགས་ལ་ཕུལ་བ་རེད། གཉིས་པ་དེ་གི་གསུང་ལ་ཕུལ་བ་རེད། ཐ་མ་དེ་གི་ཨ་ནི་སྐུ་ལ་ཕུལ་བ་རེད། ད་དེ་ཡང་དང་པོ་ཐུགས་ལ་ཡིན་ན་མཁྱེན་པ་དང་བརྩེ་བ་གཉིས་ཡོད་པའི་ནང་ལོགས་ནས་དང་པོ་མཁྱེན་པ་ལ་ཕུལ་བ་ལ། གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཉི་ཟླ་རྣམ་དག་རབ་གསལ་བའི། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཕྱིར་ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན། ལབ་ཡས་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་མཁྱེན་པའི་ཡོན་ཏན་དེ་ལ་བསྟོད་པ་ཕུལ་བ་རེད། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐུམས་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ་ཟེར་ཡས་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་བརྩེ་བ་ཆེན་པོ་ལ་བསྟོད་པ་ཕུལ་བ་རེད། དེ་གཉིས་ཀྱི་ཐོག་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་ལ་བསྟོད་པ་ཕུལ་བ་དེ་ཚར་བ་རེད། ད་དེའི་གཞུག་གུ་དེ་ལ། བུ་གཅིག་ལྟར་ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་། འབྲུག་ལྟར་མཆེད་གྲོགས་ཉོན་མོངས་གཉིད་ལོག་ལས་ཀྱི་ལྕགས་སྒྲོག་སྒྲོལ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རལ་གྲི་བསྣམས་ཞེས་པའི་བར་དུ་ལ་རྗེ་བཙུན་འཇམ་པའི་དབྱངས་ཀྱི་གསུང་ལ་བསྟོད་པ་ཕུལ་བ་རེད། དེ་འདྲ་བའི་གསུང་དེ་ལ་དེ་འདྲའི་གི་ཁྱད་ཆོས་ལྔ་དེ་ལྡན་ཡོད་རེད་ཟེར་ནས་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་གསུང་ལ་བསྟོད་པ་ཕུལ་བ་རེད། ད་དེའི་གཞུག་གུ་དེ་ལ་གདོད་ནས་དག་ཅིང་ས་བཅུའི་མཐར་སོན་ཡོན་ཏན་ལུས་རྫོགས་རྒྱལ་སྲས་ཐུ་བོའི་སྐུ། བཅུ་ཕྲག་10་དང་12་རྒྱན་སྤྲས་ཟེར་བ་དེ་གིས་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་ལ་བསྟོད་པ་ཕུལ་བ་རེད། སྐུ་དེ་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་གིས་སྤྲས་བསྡད་པའི་སྐུ་དེ་ལ་བསྟོད་པ་ཕུལ་བ་རེད། དེ་གི་ཕུལ་ས་གི་ཁྱད་གཞི་དེ་སུ་རེད་ལབ་པ་ཡིན་ན། བདག་བློའི་མུན་སེལ་འཇམ་པའི་དབྱངས་ལ་འདུད་ཟེར་ནས་འཇམ་པའི་དབྱངས་དེ་ཆགས་དགོས་རེད། ད་དེ་གི་ཐོག་ནས་གང་བློ་མ་དེ་གི་ནང་ལོགས་ལ་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་གསུང་ཐུགས་ལ་བསྟོད་པ་ཕུལ་བ་དེ་དེ་རེད། ད་མཚན་སྔགས་འདི་སྐྱོར་ཡོང་དུས་ཙམ་པ་ལ་ཡིན་ན། ཨ་ནི་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་ནས་སྐྱོར་བ་རེད། ད་དེ་ལ་འགྲེལ་བཤད་རྒྱག་སྟངས་འདྲ་མིན་སྣ་ཚོགས་ཡོད་རེད། ཡིན་ན་ཡང་དེའི་ནང་ལོགས་ནས་ཨོཾ་ཞེས་པ་དེ་སྔགས་ཐམས་ཅད་ཀྱི་མགོ་འདྲེན་བྱས་ནས་ཨ་ཨུ་མ། མ་དག་པའི་ལུས་ངག་ཡིད་གསུམ་དེ་དག་པའི་ལུས་ངག་ཡིད་གསུམ་ལ་བསྒྱུར་ཡས་དེ་རེད། ཨ་ནི་ཨོཾ་བྱས། ཨ་ར་ཞེས་པ་དེ་གིས་ག་རེ་ཟེར་དགོས་རེད་ཟེར་ན་འགྲོ་བ་སེམས་ཅན་རྣམས་ཟེར་དགོས་རེད། པ་ཙ་ན་ཞེས་པ་དེ་ནི་སྨིན་པར་གྱུར་ཅིག་གྲོལ་བར་གྱུར་ཅིག་ཟེར་དགོས་རེད། དྷཱིཿ་ཟེར་དུས་ཙམ་པ་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཡེ་ཤེས་དེ་ལ་ཟེར་དགོས་རེད། མདོར་བསྡུས་པ་ཡིན་ན་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་གིས་འགྲོ་བ་སེམས་ཅན་རྣམས་འཁོར་བའི་གི་གནས་ལས་གྲོལ་བར་གྱུར་ཅིག་སྨིན་པར་གྱུར་ཅིག་ཟེར་དེ་བྱེད་དགོས་རེད། ཨ་ནི་མཇུག་དེ་ལ་ཨ་ནི་ཙན་དན་ཆེ་གི་ཁྱེད་རང་འོད་ཟེར་གྱིས་བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ་ཟེར་དུས་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཁྱེད་རང་གི་རྦད་དེ་གསོལ་བ་བཏབ་པ་ལ་བརྟེན་ནས་ཁྱེད་རང་གི་ཐུགས་རྗེ་གི་བྱིན་རླབས་དེ་ལ་བརྟེན་ནས་བདག་གི་བློ་ལ་ཡོད་པའི་དེ་མི་ཤེས་པའི་རྨོངས་པ་ཐམས་ཅད་བསལ་ཏེ། ད་ཤེས་རབ་གསལ་བ། ཤེས་རབ་ཟབ་པ། ཤེས་རབ་རྒྱ་ཆེ་བ། ཤེས་རབ་བརྟན་པ། དེ་འདྲའི་ཞིག་ང་ལ་དེ་འདྲའི་གི་སྤོབས་པ་ཅིག་ང་ལ་གནང་རོགས་གནང་ཟེར་ནས། འོ་དེ་ཡིན་ནོ། ལགས།